ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཨ་ནི་སྤྱི་ལོ་གསར་ཚེས་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་ལམ་ཞུ་ཡ་ཡིན། ཨ་ནི་ཐེངས་འདིའི་གླེང་མོལ་ནང་ཕྱི་ལོ་2022ནང་ཨ་ནི་བོད་ནང་རྒྱ་ནག་གཞུང་གིས་དཔེར་ན་སྲིད་བྱུས་འཛིན་པའི་ཐོག་དང་ད་ག་ནང་བཞིན་གྱི་རྒྱ་ནག་ནང་འགྱུར་བ་འགྲོ་བཞིན་པ་དེས་འབྱུང་འགྱུར་འཛམ་བུ་གླིང་སྤྱི་ལ་ཤུགས་རྐྱེན་ག་འདྲ་ཡོང་གི་ཡོད་མེད་ཐད་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་གོང་གི་གནད་དོན་དེའི་ཐོག་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་གི་ཡིན། སྐུ་ངོ་ལགས་ཐོག་མར་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ད་སྐུ་ངོ་ལགས་ད་ལོ་གསར་པ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་2022ནང་མར་ཅིག་ཕྱི་མིག་བལྟས་པ་ཡིན་ན། ད་རྒྱ་ནག་གཞུང་གིས་དམིགས་བསལ་ད་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་སྔ་དང་མ་འདྲ་བ་དེ་འདྲའི་ལག་བསྟར་གང་གནང་ཡོད་ན། དེ་སྔ་དང་མ་འདྲ་བ་ཟེར་ན་སྤྱིར་བཏང་མའོ་ཙེ་ཏུང་སྐབས་སུ་ནས་དེ་ནས་ཅིག་ཏེང་ཞའོ་ཕིང་ཞི་ཅིན་ཕིང་དང་ཅང་ཙེ་མིན་དང་སྐབས་སུ་དེ་འདྲ་བཤད་དུས། དེ་དུས་རྒྱ་ནག་གཞུང་གིས་ད་སྤྱིར་བཏང་མའོ་ཙེ་ཏུང་སྐབས་སུ་དེ་ཐད་ཀར་རིག་གནས་གསར་བརྗེ་ཆེན་པོ་དང་དེ་ཚོ་དང་བོད་ཆོས་རིག་གཞུང་ཚང་མ་རྩ་མེད་བཏང་རོགས། འོན་ཀྱང་དེ་རྗེས་སུ་དེ་ནས་ག་ལ་གང་འཚམ་ཅིག་མི་རིགས་རང་སྐྱོང་དང་དེ་མི་མང་སེམས་བཀུག་ཡ་ཐབས་ཤེས་བྱེད་ཡ། བོད་པའི་དེ་རྒྱ་ནག་ལ་ཞེན་ཁོག་འདྲ་ག་རེ་ཟེར་ཏོག་ཙམ་ལྷག་བསམ་ཟེར་ནི་མི་འདུག་ཏོག་ཙམ་ཏོག་ཙམ་སླེབས་ཡག་གི་ཐབས་ཤེས་བྱེད་བསྡད་ཡག་གི་འབད་བརྩོན་མང་པོ་ཅིག་བྱེད་བསྡད་ཡོད་རེད། འོན་ཀྱང་སྤྱིར་བཏང་2018 16 17 18ཙམ་ནས་ཡོད་རེད། དེ་ནས་རྒྱ་ནག་ནང་ལ་བགྲོ་གླེང་མང་པོ་ཞིག་བྱུང་བ། བགྲོ་གླེང་གཙོ་ཆེ་ཤོས་ག་རེ་ཟེར་ན་ད་ལྟ་གི་མི་རིགས་སྲིད་ཇུས་དེ་གིས་བོད་པ་དེ་ང་བོད་པ་ཡིན་ཟེར་བ་གི་སོ་སོ་སྤོབས་པ་དང་སོ་སོ་གི་ག་རེ་ཟེར་མི་རིགས་ཞེན་ཁོག་དེ་ཆེ་རུ་འགྲོ་གི་འདུག་ཟེར། ད་བོད་མི་རིགས་ཟེར་ཡ་དེ་ཁས་ལེན་མ་བྱས་པ་བྱས། རྒྱ་མི་རིགས་བོད་མི་རིགས་ཟེར་ན་མི་རིགས་འདྲ་མི་འདྲ་ཡོད་མ་རེད་ཟེར། ང་ཚོ་ཚང་མ་ཀྲུང་ཧྭ་མི་རིགས་རེད་ཟེར། མི་རིགས་གཅིག་གི་སྐད་ཡིག་ཚང་མ་དེ་རྒྱ་ཡིག་རེད་མ་གཏོགས་དེ་མིན་མེད་པ་བཟོ་དགོས་ཀྱི་འདུག་མ་གཏོགས། དེ་མིན་ད་ཡོང་གི་མི་འདུག་ཟེར་བསྡད་ཡག་གི་དེ་འདྲ་གི་རྒྱ་མི་གི་མཁས་པ་མང་པོ་ཅིག་གི་མཁས་པ་ཟེར་མོ་ད་གཙོ་ཆེ་དཔོན་རིགས་དང་དེ་ཚོ་རེད། དེ་ནང་མཁས་པ་མང་པོ་ཅིག་ཡོད་རེད། ཁོ་ཚོ་རྒྱ་ནག་མི་རིགས་ཞེན་ཁོག་ཤུགས་ཆེ་གི་དེ་འདྲ་མང་པོ་ཅིག་རྩོམ་ཡིག་མང་པོ་ཅིག་སྤེལ། དེ་ནང་རྩོམ་ཡིག་སྤེལ་ཡ་ནང་ལ་ཡང་ཁོ་ཚོ་གི་དེ་བོད་ས་ཆ་ལ་འགྲོ་ནས་ཞིབ་འཇུག་བྱས་ཡོང་དུས་དཔེར་ན་ལྷ་ས་འདྲ་ཡིན་ན་ད་གྲོང་ཁྱེར་ཆེ་ཤོས་ཅིག་རེད་བ། གྲོང་ཁྱེར་ཆེ་ཤོས་ནང་བོད་པ་ཕལ་ཆེར་70%་70ཅིག་ནམ་རྒྱུན་སྐད་རྒྱག་ཡ་དེ་བོད་སྐད་རྒྱག་གི་འདུག་ཟེར། རྒྱ་སྐད་ཁྱོན་ནས་རྒྱག་གི་མི་འདུག་ཟེར། ཁ་ཤས་རྒྱ་སྐད་དེ་ཚོ་ཤེས་ཡ་ནི་རྒྱ་སྐད་མ་རྒྱག་པ་དེ་འདྲ་བྱས་བསྡད་ཀྱི་འདུག་ཟེར། དེ་ནས་རྒྱ་རིགས་དང་བོད་རིགས་གཉིས་གྲོང་ཁྱེར་གཅིག་ནང་བསྡད་འདུག་རེད་དེ་སོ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 ་ལོགས་ཀ་ལོགས་ཀ་བྱས་ནས་ཡོད་ར། ནམ་རྒྱུན་དཔེར་ན་བོད་པ་ཁང་པ་གླ་ནས་རྒྱ་མི་བསྡད་དེ་ཁེ་ཡིན་ན། རྒྱ་མི་དེ་ཚོ་བོད་པ་དང་འབྲེལ་བ་བྱས་ཚེ་ཁོང་ལ་སྤྲད་ཉིན་མོ་སྐད་ཆ་བཤད་དགོས་མ་གཏོགས་ནམ་རྒྱུན་སྐད་ཆ་བཤད་ཡི་མེད་ཟེར་ཡ་འདྲ་བྱུང་བ། དེ་འདྲ་བཤད་གི་འདུག་དེ་བཞིན་བོད་པའི་བོད་པ་མི་རིགས་རང་བྱས་ནས་བསྡད་བསྡད་ས་རེད་ད། མུ་མཐུད་དུ་སྲིད་ཇུས་དེ་བཤད་ན། དེ་ཡང་དེ་ལས་ལྷག་ཙམ་བྱས་ནས་ཡོད་ར། བོད་པ་ཚོ་བོད་པ་བྱས་ནས་བསྡད་མ་ཐུབ་བ། རྒྱ་མི་ཚོས་འཇུ་ཡག་སྲིད་ཇུས་ལག་ལེན་བྱེད་དགོས་འདུག་ཟེར་ད་དེ་སྐད་ཆེན་པོ་ཞིག་རྒྱག་པ་རེད། དེ་རྒྱ་ནག་ནང་ཤུགས་རྐྱེན་ཞིག་སླེབས་ཡོང་དུས་དེ་སྲིད་ཇུས་དེ་ད་ཕལ་ཆེར་ཞི་ཅིན་ཕིང་སྐབས་སུ་གཏན་འབེབས་བྱས་པ་རེད། གཏན་འབེབས་བྱས་ནས་ཞི་ཅིན་ཕིང་ཐེངས་གཅིག་དེ་བོད་རང་སྐྱོང་ལྗོངས་ལ་འགྲོ་དུས་ཁོ་ག་རེ་བཤད་ཡོད་རེད་ཟེར་ན། མི་རིགས་རང་སྐྱོང་སྲིད་ཇུས་དེ་འགྱུར་བ་མེད་ཟེར་དུས་མི་ཚང་མས་ཨོ་ད་ཨོ་ཙམ་མིན་འགྲོ་བསམ་པ་རེད། འོན་ཀྱང་ད་དེ་རྗེས་སུ་ག་ལེར་རིམ་པས་རིམ་པས་བལྟ་ཡོང་དུས་ད་ད་ལྟ་བལྟས་ན་ང་ཚོ་ག་རེ་མཐོང་ཐུབ་ཡ་གསལ་པོ་རེད་ཟེར་ན་སྲིད་ཇུས་ཆ་ཚང་འགྱུར་བ་འགྲོ་ཡོད་རེད། འོན་ཀྱང་བོད་མི་རིགས་ས་གནས་རང་སྐྱོང་ཟེར་ཡག་གི་མིང་དེ་མུ་མཐུད་དུ་བསྡད་ཡོད་རེད་མ་གཏོགས། ད་སྔོན་མ་ནས་ཡིན་ན་མི་རིགས་རང་སྐྱོང་ཟེར་ནི་མི་འདུག་ས་གནས་མི་རིགས་རང་སྐྱོང་ཟེར་ནི་མི་འདུག་སོ་ཐོག་ལ་ག་ལ་གང་ཚང་ཏོག་ཙམ་རྟེན་འབྲེལ་ཙམ་ཅིག་བྱེད་ཀྱི་ཡོད་རེད། ཁོས་སྐྱག་རྫུན་བཤད་པ་ནི་སྐྱག་རྫུན་འཁྲབ་བསྡད་ཡོད་རེད། ད་དེ་འཁྲབ་ཡག་དེ་ཡང་མེད་པ་བྱས་བ། ད་བོད་ཀྱི་ཆོས་དང་རིག་གཞུང་བོད་མི་རིགས་དེ་རྩ་མེད་བཟོ་ནས་ད་ཚང་མ་རྒྱ་མི་ལ་བསྒྱུར་དགོས་འདུག་མ་གཏོགས། བོད་པས་ད་སོ་སོ་དེ་གློད་ཡ་རེད་མི་འདུག་བསམ་ཡ་བྱས་བ། དེ་དང་མཉམ་དུ་སྤྱིར་བཏང་ད་རྒྱ་ལྗོངས་ར་ཤི་ཡ་ཡིན་ན་མང་པོ་ཅིག་རེད། རྒྱ་ནག་དེ་གཅིག་མི་འབོར་ཡིན་ན་འདྲ་དཔལ་འབྱོར་ཡིན་ན་འདྲ་སྔོན་མ་ནས་རྒྱ་མི་མང་པོ་ཅིག་གནས་སྤོ་བྱས་ནས་མའོ་ཙེ་ཏུང་སྐབས་སུ་ཡིན་ན་རྒྱ་མི་བྱེ་བ་མང་པོ་ས་ཡ་20 30དེ་འདྲ་བོད་ལ་གནས་སྤོ་བྱེད་ཡག་འཆར་གཞི་ཡོད་རེད། རྒྱ་མི་མང་པོ་གནས་སྤོ་བྱས་རེད། གནས་སྤོ་བྱས་ནས་བོད་མི་རིགས་དེ་རྒྱ་མི་གི་བར་ལ་འདྲེས་ནས་མེད་པ་བཟོ་བསམ་པ་རེད། དེ་རྗེས་སུ་རྒྱ་མི་གནས་སྤོ་བྱེད་ཡག་དེ་ཚོ་བོད་ས་ཆ་ལ་རྡོ་སོལ་དང་ས་སྣུམ་དང་དེ་ཚོ་ཐོན་རྫས་མེད་པ། དེ་སྒང་ལ་ཞིང་ཁ་འདེབས་མ་ལ་དེ་འདྲ་བྱས་ནས་རྒྱ་མི་མང་པོ་གནས་སྤོ་བྱས་མང་པོ་ཤི་བ་རེད། མུ་གེ་ཤི་དཀའ་ངལ་མང་པོ་འཕྲད། གནས་སྤོ་སྲིད་ཇུས་དེ་འགྲོ་མ་ཐུབ་རེད། འགྲོ་མ་ཐུབ་རེད་ཟེར་ནི་མི་འདུག་ད་བོད་ཀྱི་ས་མཚམས་ད་ཟི་ལིང་དང་གཡས་གཡོན་མཚོ་སྔོན་པོ་དང་དར་རྩེ་མདོ་གཡས་གཡོན་དེ་ཚོ་ནང་ག་ལ་གང་འཚམ་ལམ་ལྷོང་བྱུང་ཡོད་རེད། དེ་ནས་དཔེར་ན་བོད་ས་ཆ་ཀོང་པོ་ས་ཆ་ག་ལ་གང་འཚམ་ལམ་ལྷོང་བྱུང་ན་ཅི་ཡང་བྱུང་ཡོད་མ་རེད། དེ་རྗེས་སུ་དེ་ནས་ཁྲིན་ཆོན་གོ་སྐབས་སུ་བོད་པ་དང་རྒྱ་མི་ཆང་ས་རྒྱག་དགོས་ཟེར་ཡ། གང་ལྟར་ཁོ་ཚོ་ཐག་གཅོད་ཇུས་གཏོང་བྱེད་དགོས་རེད། འོན་ཀྱང་ངས་ཤོད་ཡ་ག་རེ་ཟེར། མགོ་མཐའ་མི་ཡ་མཐའ་མ་མི་ཡ་དེ་བོད་མི་རིགས་འདི་རྒྱ་མིར་བསྒྱུར་ཡ་དེ་རེད་དོ། འོན་ཀྱང་སྔོན་མ་སྲིད་ཇུས་དེ་ཚོ་ལམ་ལྷོང་མ་བྱུང་། ད་ད་ལྟ་ཞི་ཅིན་ཕིང་སྲིད་ཇུས་དེ་ཧ་ཅང་གསལ་བོ་རེད། སློབ་གྲྭ་དུ་ནས་སྤུ་གུ་ཆུང་ཆུང་དུ་ནས་རྒྱ་སྐད་རྐྱང་རྐྱང་རྒྱག་ཡ། ཆོས་དང་ནང་ཆོས་དེ་དེ་ཚོ་ནུས་མེད་བཟོ་ཡ། ནུས་མེད་བཟོ་མ་ཐུབ་ན་བེད་སྤྱོད་བཏང་ཡ། ཨོ་དེ་ཐོག་འགྲོ་སྲིད་ཇུས་དེ་ད་གཏིང་འདྲ་ཁེ། ད་དེ་གང་འགྲོ་ཡ་དེ་ད་ར་འཕྲོད་འདྲ་བོ་ཅིག་རེད། ལགས་སོ། ད་ལྟ་གོང་ལ་སྐུ་ངོ་ལགས་ཀྱིས་གསུངས་སོང་། དཔེར་ན་ད་ཅིག་བོད་མི་དེ་ཚོ་དཔེར་ན་ རྒྱ་མིར་ཕར་བསྒྱུར་ཡ་རེད། ད་འདི་ཟེར་དུས་ཙམ་པ་དཔེར་ན་བསམ་བློའི་ཐོག་ནས་བསྒྱུར་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་གནད་དོན་དེ་ཚོའི་ཐོག་ལ་ཡང་གླེང་མོལ་མ་བྱེད་གོང་དེ་ལ་ད་མི་མང་པོ་ཅིག་གིས་སྤྱིར་བཏང་ནས་ད་ཅིག་རྒྱ་ནག་ཐོག་ལ་དབྱེ་ཞིབ་པ་རེད། ད་དོ་སྣང་གནང་བསྡད་མཁན་དེ་ཚོས་ཞི་ཅིན་ཕིང་གི་སྲིད་བྱུས་འཛིན་སྟངས་དང་ཁོ་རང་གི་ཕྱག་ལས་གནང་སྟངས་དེ་ཚོད་དཔག་ཁྱོན་ནས་ཐིག་ཐུབ་ཡ་མེད་པ་ཆགས་བསྡད་ཀྱི་འདུག་ཟེར་བ། དེ་ཡང་རྒྱ་ནག་ནང་ལོགས་ནས་དཔེར་ན་ཅིག་ག་ལ་ནམ་རྒྱུན་རྒྱ་ནག་གི་ཆབ་སྲིད་དང་དེ་ཚོ་དོ་སྣང་གནང་བསྡད་མཁན་ཁོ་རང་ཚོས་དེ་འདྲས་གསུངས་ཡོང་གི་འདུག་སྤྱིར་བཏང་ནས་སྐུ་ངོ་གིས་ད་ལྟ་བར་དུ་ཞི་ཅིན་ཕིང་ལ་ཕར་ཕྱག་ལས་གནང་སྟངས་དེ་ལ་ཅིག་བལྟས་པ་ཡིན་ན། ཁོ་རང་གི་ཅིག་ལས་ཀ་བྱེད་སྟངས་ཅིག་ཡོད་ར། དེ་ག་འདྲ་རུ་ཞིག་ཟེར་གྱི་ཡོད་ན། ཁོ་ངས་བལྟས་ན་རྒྱ་ནག་མི་རིགས་རིང་ལུགས་པ་ཟེར་གི་རེད་བ། རྒྱ་ནག་མི་རིགས་ལ་ཅིག་ཕན་ཡ། རྒྱ་ནག་དེ་ཡང་སྟོབས་ཆེན་པོ་བཟོ་ཡ། སྟོབས་ཆེན་པོ་བཟོ་དུས་དེ་ནས་ཡང་ཁོ་རང་དེ་རིག་གནས་གསར་བརྗེ་ཆེན་མོ་འཚར་ལོངས་བྱུང་བ་རེད། ཁོ་རང་ལྟ་བ་ནང་ལ་ཡོད་ར། ང་རྒྱ་མི་མིན་པ་ཡིན་ན་དེ་ནས་ཚང་མ་འདྲ་བོ་ཅིག་འདོད་ཡ་མེད་པ་ཅིག་ག་རེ་ཟེར། དགྲ་བོ་འདྲ་བོ་བརྩི་བསྡད་ཡ། དཔེར་ན་ད་ལྟ་ནད་ཡམས་ཐུག་པ་རེད་བ། ནད་ཡམས་ཐུག་ནད་ཡམས་ཟེར་དེ་ནད་འབུ་རེད་བ། ནད་འབུ་བྱེད་ཡ་ག་རེ་རེད་ཟེར་ན་སྔོན་འགོག་བྱེད་ཡ། དེ་ན་སོང་ན་སྨན་བཅོས་བྱེད་ཡ་རེད་བ། འོན་ཀྱང་ཁོ་གིས་དེ་སྔོན་འགོག་དང་སྨན་བཅོས་བྱེད་ཡ་ལས་ལྷག་ཙམ་ཅིག་ག་རེ་བརྩི་གི་ཡོད་ཟེར་ན་ནད་འབུ་དེ་དགྲ་བོ་བརྩི་གི་ཡོད་རེད། དེ་བཞིན་ཁོ་ཡིན་གཅིག་མིན་གཅིག་དེ་ཀླད་ཀོར་རྩ་མེད་བཟོ་དགོས་ཟེར་ཡ་ཅིག་བ། ཕར་ཕྱོགས་དེ་རྩ་མེད་བཟོ་ཐེངས། ནད་འབུ་དེ་མི་ལ་མ་ན་བ་དང་སྨན་བཅོས་ག་རེ་བྱེད་དགོས་དེ་གཙོ་ཆེ་བསམ་བློ་མ་འཁོར་བ་བྱས། གཙོ་ཆེ་ག་རེ་ངས་ཕར་ཕྱོགས་རྩ་མེད་བཟོ་གི་ཡིན་ཟེར། ངའི་དགྲ་བོ་ཡིན་ཟེར་ཡ་ཅིག་བ། དེ་བཞིན་ང་ཕྱོགས་མེད་ན་དགྲ་བོ་ཡིན་པ་འདྲ་བོ། དེ་འདྲའི་ངོས་འཛིན་བྱེད་ཡ་བསམ་བློ་ཅིག་འདུག་བ། དེ་ནས་ཕྱོགས་གཉིས་པ་དེ་ཁོ་མི་རིགས་ལྟ་བ། མི་རིགས་རིང་ལུགས་ཟེར་ཡ་མི་འདུག་རྒྱ་ནག་གི་ཞེན་དེ་ཡོད་བསྡད་པ་ཡིན་ཙང་། རྒྱ་ནག་གི་ཞེན་ཟེར་དུས་ཁོ་ཆབ་སྲིད་ལྟ་བ། རིག་པའི་གཞུང་ལུགས་ལྟ་བ་ཟེར་དེ་མིན་ལྟ་བ་བཅས་ཡོད་མ་རེད། དེ་བཞིན་ཁོ་ལས་ཀ་ག་དུས་བྱས་ན་མཐའ་ལ་ལྷུང་བསྡད་པ་རྐྱང་རྐྱང་བྱེད། གོང་དུ་ཏོག་ཙམ་ཁས་སོང་ཡོད་ན། འོན་ཀྱང་མཐའ་ལ་ལྷུང་བསྡད་ནས་དངོས་གནས་དྲང་གནས་ཁོ་བྱེད་ཀྱི་མི་འདུག་དཔེ་བཞག་ན། རྒྱལ་སྤྱིའི་ཐོག་ནས་ཡིན་ན་ཁོ་འཇར་པན་ལ་ཐུག་པ་ཡིན་ན་འདྲ། ཨ་རི་ལ་ཐུག་པ་ཡིན་ན་འདྲ། ཝེ་ཏི་ནམ་ལ་ཐུག་པ་ཡིན་ན་འདྲ། ཧྥི་ལི་པིན་ལ་ཐུག་ཐའེ་ཝན། ཐ་ན་རྒྱ་གར་ཚང་མ་ལ་ཐུག་སྟེ་རྦད་དེ་ཨའོ་ད་དམག་འཁྲུག་རྒྱག་ས་མ་རེད་པས་བསམ་བསམ་འདྲ་བྱེད་བ། ཤུགས་ཛ་དྲག་བྱེད། ད་དངོས་གནས་99%སླེབས་སོང་ཟེར་ཁོ་ཐག་ཁ་ཚིག་ཁ་ཁོ་ཕར་རྒྱུག་འགྲོ་གི་འདུག་དེ་བཞིན་99%བར་ལ་འགྲོ་ནས་ཁོ་ཁེ་བཟང་ག་རེ་རག་འདུག་ད། ཁོ་དངོས་གནས་འཛིང་ཡ་མ་རེད། འོན་ཀྱང་ཁོ་འཛིང་ཡ་འདྲ་བོ་བྱེད། དེ་བཞིན་མི་ཚང་མས་ཨའོ་ཁོ་དཔེ་དྲག་པོ་ཞིག་རེད་ཤག་རྒྱལ་གཅེས་རིང་ལུགས་རེད་ཤག་དམག་འཛིང་ས་རེད་ཟེར། འོན་ཀྱང་ཁོ་དངོས་གནས་ག་ལ་ཐུག་འདུག་ཚིག་ཤེས་བྱས་ན་ཕར་ཕྱོགས་དངོས་གནས་ཁ་གཏད་བཅག་འདུག་ཁོ་བྱེད། དཔེར་ན་རྒྱ་གར་རྒྱ་ནག་མཐའ་གཅིག་ཁ་གཏད་བཅག་འདུག་རྒྱ་ནག་ཚིག་ཤེས་བྱེད་འགྲོ་གི་འདུག་དེ་ནང་བཞིན་འཇར་པན་ད་ག་རང་རེད་བ། ཧྥི་ལི་པིན་ད་ག་རང་རེད། འོན་ཀྱང་དེ་སྔོན་ཙམ་ལ་ཨོ་བྷ་མ་སྐབས་སུ་དེ་ལྷོ་རྒྱ་མཚོ་ནང་ནས་གླིང་ཕྲན་ཁ་ཤས་སྒང་ལ་ཁོ་ཁེ་བཟང་ཐོབ་པ་རེད་མ་གཏོགས་དེ་མིན་ཐོབ་མ་སོང་། དེ་ནང་བཞིན་ད་ལྟ་ནད་ཡམས་ཡང་ད་ག་རང་རེད། ཁོ་དཔེ་རྩ་མེད་བཟོ་དགོས་ཟེར། ཨོ་ད་ཁོང་ཆོད་ས་མ་རེད་བསམ་ཁོ་100%ཚུར་ཁ་ཚུར་བཀོད་འགྲོ་གི་འདུག་དེ་ནང་བཞིན་ཨ་མི་རི་ཀ་ལ་ཚོང་རྒྱག་པ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན། ཁོ་རང་གི་དེ་རིག་པའི་གཞུང་ལུགས་དང་དེ་ཚོ་མེད་པར་ཐབས་བརྒྱ་ཇུས་སྟོང་སོ་སོ་ཁེ་ཕན་བཟོ་ཐུབ། ད་དེ་བཟོ་ཡ་ཆེད་ད་ཨོ་ད་ཕལ་ཆེར་99%སླེབས་སོང་ད་ཟེར་ཡ་རོ། 90་དེ་རིང་90་སོང་ཤོག་ཀླད་ཀོར་ནང་ཕར་འགྲོ་ཡ་བྱེད་བ། དེ་འདྲ་བྱས་ཏེ་དེ་བྱུང་དེ་མི་ཚོ་ཚེ་ཐུབ་ཡ་མི་འདུག་ཟེར་བསྡད་ཡ་དེ། ཁོ་ལྟ་གྲུབ་ཅིག་དང་བསམ་ཚུལ་ཅིག་ཡོད་པ་ཡིན་ན། ལྟ་གྲུབ་དང་བསམ་ཚུལ་གཞི་བཞག་གི་ར། ལྟ་གྲུབ་དང་བསམ་ཚུལ་གཞི་བཞག་དུས་དེ་ཐིག་འདྲ་ཅིག་ཡོད་ར། ལམ་ཁ་འདྲ་ཅིག་ད་ཁོ་ཁེ་ཕན་གཅིག་པོ་ར། མི་རིགས་ཁེ་ཕན་ཟེར་ནས་མི་རྒྱ་ནག་ཁེ་ཕན་དེ་གཅིག་པོ་དང་དེ་ནས་དེའི་ནང་ལ་ཡང་ཁོ་རང་དབང་ཆ་བརྟན་པོ་བཟོ་ཡ། དེ་ཚོ་ནི་འདྲེས་དེ་དང་དེ་ཚོ་ལ་གཞི་བཞག་ནས་བལྟས་པ་ཡིན་ན་དེ་ནི་ཚོད་ཐུབ་ཡ་རེད་མ་གཏོགས་དེ་ལས་བརྒལ་བ་གི་ཡོད། ཁ་ཤས་ཀྱིས་ཁོ་དམར་ཤོག་ཚོགས་པ་རེད། མའོ་ཙེ་ཏུང་རྗེས་འཇུག་པ་རེད་ཟེར་ན་ཁ་ཤས་ཀྱིས་མ་རེད། ཁོ་དབང་ཆ་ཆེན་པོ་བཟུང་གི་ཅི་ཅི་ཟེར་ནས་ཅི་ཚུར་ལུགས་དེ་ཆབ་སྲིད་ལྟ་གྲུབ་སྒང་ལ་ཚད་མ་བཟུང་ནས། དེ་དབྱེ་ཞིབ་བྱས་ཏེ་དེ་ཚད་མ་ཐུབ་པ་དེ་ཆགས་བསྡད་འདུག་ལའོ། ལ་ད་ཅི་ད་ནས་ཁོ་རང་གི་དཔེར་ན་ད་ཅིག་རྒྱ་ནག་གི་ད་དབང་ཆ་ཆ་ཚང་རོ་ཅིག་ཁོ་རང་གི་ད་དཔེར་ན་ཅིག་ལག་པར་ཡོད་རེད་བ། དེའི་སྐབས་སུ་ཡང་རྒྱ་ནག་ནང་ལོགས་ལ་ཁོ་རང་ལ་མ་དགའ་མཁན་དཔེར་ན་ད་ཅིག་ཡང་ཕྱོགས་འགལ་ཚོགས་པ་ཡོང་ཆོག་གི་རེད། བསམ་བློ་མ་མཐུན་པ་དེ་འདྲ་ཡོང་ཆོག་གི་རེད། དེ་ཚོའི་ཐོག་ནས་ཡང་ཁོ་རང་གི་སྲོག་ལ་ཉེན་ཁ་ཡོང་གི་ཡོད་ན། དེ་འདྲ་དེ་ངས་བསམ་དུས་ཕལ་ཆེར་ཉེན་ཁ་ཞིག་ཡོང་གི་ཡོད་མ་རེད་བསམ་འདུག་ག་རེ་རེད་ཟེར་ན་རྒྱ་ནག་ནང་ལ་ཕྱོགས་འགལ་ཚོགས་པ་ཡོད་མ་རེད། རྒྱ་ནག་ནང་ཚོགས་པ་གཅིག་གཅིག་པོ་རེད། དམར་ཤོག་ཚོགས་པ་རེད། དམར་ཤོག་ཚོགས་པ་ནང་ལ་ཤོག་ཁག་ཤོག་ཁག་ཡོད་མ་རེད། དཔེར་ན་ང་ཚོ་ཅང་ཙེ་མིན་ལྟ་བ་ཡིན་ན་འདྲ། ཧུའུ་ཅིན་ཐའོ་ཡིན་འདྲ། དེ་ཚོ་ཚང་མ་ག་རེ་རེད་ཟེར་ན། ཁོ་ག་གེ་མ་རེད། ཁོ་དེ་གོ་གནས་ཡར་འཕར་ནས། གོ་གནས་ཡར་འཕར་དེ་གོ་གནས་ལ་དཔག་པའི་དབང་ཆ་ཡོད་རེད། གོ་གནས་དེ་རྫོགས་ཚར་དུས་དེ་ཁོ་དབང་ཆ་ཡོད་མ་རེད། སོ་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 ཤོག་ཁག་དེ་དང་མི་དེ་མི་འདུག་བ། ད་ལྟ་ཧུའུ་ཅིན་ཐའོ་ཡིན་ན་འདྲ་ཅང་ཙེ་མིན་ཚང་མས་ཤེས་ཀྱི་རེད། དེ་ནང་ལ་གལ་སྲིད་ཡོད་པ་ཡིན་ན། སྔོན་མ་དེ་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་སྐབས་སུ་ཁོ་ཚོ་མི་རྒན་པ་ཞིག་ཡོད་རོ། དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་མཁན་དམག་རྒྱག་མཁན། ཁོ་ཚོ་གི་བུ་རྒྱུད་ཡོད་རོ། ཕལ་ཆེར་ས་ཡ་ཁ་ཤས་ཡོད་ས་རེད། ད་ཁོ་ཚོ་དེ་ག་རེ་རེད་ཟེར་གོ་གནས་མེད་ན། སྤྱི་ཚོགས་ནང་ནུས་པ་ཡོད་བསྡད་པ། སྟོབས་ཤུགས་ཡོད་བསྡད་མཁན་ཅིག་རེད། དེ་གི་རྒྱ་ནག་དམར་ཤོག་ཚོགས་པ་ནང་གལ་སྲིད་ནུས་པ་དང་སྟོབས་ཤུགས་ཡོད་པ་དགོས་རུང་ཅིག་ཚོགས་པ་ཅིག་ཡོད་རེད་ཟེར་བ་ཡིན་ན་དེ་ཚོ་རེད། ད་དེ་ཚོ་ནི་ཕལ་ཆེར་མང་ཆེ་ཤོས་ཞི་ཅིན་ཕིང་ལ་རྒྱབ་སྐྱོར་བྱེད་བསྡད་ཡོད་ས་རེད། ག་རེ་རེད་ཟེར་ན་ ཞི་ཅིན་ཕིང་དེ་གི་ད་ལྟ་བར་ལ་བལྟས་པ་ཡིན་ན་ཁོ་ཚོ་ལ་རྦད་དེ་སྲུང་སྐྱོབ་བྱེད་མཁན་རྐྱང་རྐྱང་བྱས་བསྡད་འདུག་དེ་ཚོ་བལྟས་པ་ཡིན་ན་ཁོ་ལ་རྒྱབ་སྐྱོར་ཡོད་ས་རེད། དེ་རེད་མ་གཏོགས་ཁོ་ལ་དངོས་གནས་ཁ་གཏད་བཅག་མཁན་ཅིག་ཡོད་ན་དེ་ནས་དཀའ་ངལ་དངོས་གནས་འཕྲད་པ་ཡིན་ན་ད་དེ་རེད། དཔལ་འབྱོར་དང་དེ་ཚོ་དང་། ལགས། རེད་རེད། སྐུ་ངོ་ཅི་ད་ནས་དེ་སྔོན་ལ་དཔེར་ན་བའོ་ཤི་ལའི་རེད། ད་ནང་བཞིན་གྱི་ད་ལྟ་ཡང་ཁོ་རང་ཚོ་གཉིས་པ་དམག་དཔོན་དམག་སྤྱི་ཟུར་པ་ཅིག་ཡོད། ཁོ་རང་ཚོ། བའོ་ཤི་ལའི་རེད་མ་གཏོགས་དེ་མིན་ཚང་མ་ཡོད། ལགས། དཔོན་པོ་སྤུ་གུ་མ་རེད། ལགས། བའོ་ཤི་ལའི་དེ་ག་རེ་རེད་ཟེར་ན་དངོས་གནས་དྲང་གནས་ཀྱི་དེ་དཔོན་པོ་སྤུ་གུ་ཁོ་ཚོ་གུ་རུ་གཅིག་པ་རེད། གཅིག་པ་རེད། ཁོ་མ་རྫོགས་ཡ་དེ་ག་རེ་རེད་ཟེར་ན་བའོ་ཤི་ལའི་ཁོ་ལ་མཉམ་ལ་དབང་ཆ་འགྲན་རྩོད་བྱས་པ་རེད། ལགས་རེད། ནང་ཁུལ་དབང་ཆ་འགྲན་རྩོད་བྱས་པ་རེད། དེ་བཞིན་ཁོ་དགྲ་བོ་ཆགས་པ་རེད་མ་གཏོགས་དབང་ཆ་འགྲན་རྩོད་མ་བྱས་ན་བའོ་ཤི་ལའི་དཀའ་ངལ་དེ་ཡོད་མ་རེད། ལགས་སོ་ལགས་སོ། ད་སྐུ་ངོ་ལགས་ད་ལྟ་ད་2022ལོའི་ནང་ད་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ད་ཅིག་གལ་ཆེ་བ་ཅིག་ལག་བསྟར་བྱས་དེ་ད་དེ་སྔ་ནས་ལག་བསྟར་གནང་ཡོད་རེད། སྐུ་ངོ་འདི་གང་གསུངས་སོང་། ཡིན་པས་ནས་ད་ཤུགས་མང་རྒྱག་གཙོ་བོ་གཅིག་དེ་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཅན་དུ་བསྒྱུར་བ་དེ། ད་དེ་དཔེར་ན་བོད་རང་སྐྱོང་ལྗོངས་ཀྱི་ད་ཅིག་ག་ལོར་ས་ཁུལ་ཡིན་པས་ནས་རེད། ད་བོད་ཀྱི་ས་ཁུལ་གཞན་པ་ག་བ་ཡིན་པས་ན་ཅིག་ཚོགས་འདུ་བསྐོངས་པས་ནས་དེ་སྐབས་སུ་གཙོ་བོ་ཅིག་ག་ལོར་ད་དགེ་འདུན་པ་ཚོ་དམིགས་བསལ་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་དགོས་ཡོད་རེད་བ། ཨ་ནི་རྒྱལ་ཁབ་དེ་བརྟན་ལྷིང་དགོས་ཀྱི་ཡོད་རེད། ད་དུས་ནས་དུས་སུ་དེ་འདྲའི་ལམ་སྟོན་ཅིག་གནང་བསྡད་ཀྱི་འདུག་ད་སྐུ་ངོ་གིས་ཅིག་གཟིགས་པས་ན་བོད་བརྒྱུད་ནང་བསྟན་དཔེར་ན་རྒྱ་ནག་ཅན་དུ་བསྒྱུར་བའི་དེ་གི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཡིན་མིན་དང་མ་འོངས་པ་དེ་ཡང་ལམ་ལྷོང་ཡོང་གི་ཡོད་ན། ངས་ག་འདྲ་བལྟས་བསྡད་ཡང་ན་རྒྱ་མིའི་དངོས་གནས་དམིགས་ཡུལ་དེ་ག་རེ་རེད་ཟེར་ན་ཁོ་དངོས་གནས་ཤུགས་རྒྱག་ཡ་དེ་སློབ་གྲྭ་སྒང་ལ་རེད་བསམ་འདུག་སློབ་གྲྭ་ནང་ལ་རྒྱ་ཡིག་མ་གཏོགས་བོད་ཡིག་མེད་པ་བཟོ། དེ་ནི་ལྷག་པར་དུ་ལོ་6སྔོན་དེ་སྤུ་གུ་དེ་སློབ་གྲྭ་ཡོད་ར་སྔོན་འགྲོ་སློབ་གྲྭ། རྒྱ་ནག་ནང་ལ་རྒྱ་ནག་ནང་མ་ར་བོད་རང་སྐྱོང་ལྗོངས་ནང་ལ་དེ་སྔོན་འགྲོ་སློབ་གྲྭ་ཡོད་ར། 2008ནས་ད་ལྟ་བར་ལ་ཕལ་ཆེར་ལྡབ་10་15ཞིག་འཕར་ཡོད་རེད། ལྡབ་10་15འཕར། དེ་ནང་དགེ་རྒན་ད་ག་རང་འཕར་ཡོད། སྤུ་གུ་དེ་སློབ་གྲྭ་འཛུལ་ཡ་དེ་དུས་དེ་ནི་དཔེ་ཞེ་པོ་ཅིག་འཕར་ཚར་བ། དེ་བཞིན་སྤུ་གུ་ཆུང་ཆུང་དུས་ནས་ཁོ་རྒྱ་སྐད་སྦྱང་ཡ་དང་དེ་ཚོ་སྒང་ཤུགས་རྒྱག་བསྡད་འདུག་སློབ་གྲྭ་ནང་ལ་བོད་ཡིག་སློབ་གྲྭ་མེད་པ་རྒྱ་ཡིག་རྐྱང་རྐྱང་སྒང་ལ་འགྲོ། དེ་འདྲ་བྱས་ནས་གལ་སྲིད་ལོ་20་30རེད་ཚར་རོ། ལོ་30རེད་ཚར་དུས་སྤྱི་ཚོགས་ནང་གི་ལོ་30མ་དག་གི་མི་དེ་ཚོ་གཅིག་བྱས་ན་བོད་སྐད་ཤེས་ཀྱི་རེད། འོན་ཀྱང་རྒྱ་སྐད་བདེ་བོ་ཡོད་རེད། བོད་ཡིག་ཤེས་ཀྱི་རེད། འོན་ཀྱང་རྒྱ་ཡིག་བདེ་བོ་ཡོད་རེད། དེ་གི་རྒྱ་ཡིག་བེད་སྤྱོད་བཏང་རྒྱ་སྐད་བེད་སྤྱོད་བཏང་ཡ་དེ་རང་བཞིན་འདྲ་ཞིག་ཆགས་པ་ཡིན་ན། དེ་ཁྱོད་རང་སེམས་ནང་ག་རེ་བསམ་གི་ཡོད་མེད་ཇུས་གཏོགས་ཡོད་མ་རེད། ཁྱོད་རྒྱ་སྐད་དང་རྒྱ་ཡིག་སྒང་འགྲོ་ཚར་དེ་མི་རིགས་དེ་ག་ལེ་ག་ལེ་རྩ་བ་བརླག་འགྲོ་འདུག་དེ་བྱུང་དེ་སྒང་འགྲོ་ཡ་རེད་ཤག་འོན་ཀྱང་བོད་བརྒྱུད་ནང་ཆོས་དེ་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་བསྡད་ཡ་དེ། ངའི་བསམ་ཚུལ་ལ་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་ཀྱི་རྒྱ་ནག་ཅན་ལ་བསྒྱུར་ཐུབ་རེད་བསམ་ནས་ཁོ་ཚོ་ཡིད་ཆེས་ཀྱི་ཡོད་རེད་བསམ་གི་མི་འདུག་འོན་ཀྱང་གལ་སྲིད་བོད་བརྒྱུད་ནང་ཆོས་དེ་ཁོ་རང་གི་ཁྱད་ཆོས་དང་ངོ་བོ་ལ་བརྩི་འཇོག་བྱེད་དགོས་སྲུང་སྐྱོབ་བྱེད་དགོས་ཟེར་ན་བོད་བརྒྱུད་ནང་བསྟན་དེ་མུ་མཐུད་དུ་སྤྱི་ཚོགས་ནང་ལ་ནུས་པ་ཐོན་ཐུབ་ཀྱི་རེད། མུ་མཐུད་དུ་དེ་ང་ཚོ་སྲོལ་རྒྱུན་རེད། དེ་ང་ཚོ་རིག་གཞུང་རེད། དེ་བོད་བརྒྱུད་ནང་ཆོས་ཁྱད་ཆོས་རེད་ཟེར་ནས་སོ་སོའི་ཐོབ་ཐང་དང་སོ་སོའི་ཁེ་ཕན་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། དེ་སྲུང་སྐྱོབ་མ་ཡོང་བ་ཆེད་དུ། དེ་བཀག་ཡ་ཆེད་དུ་བོད་བརྒྱུད་ནང་ཆོས་རྒྱ་ནག་ཅན་ལ་བསྒྱུར་གི་རེད་ཟེར། དེ་གི་ཁྱོད་རང་ང་ཚོ་བོད་བརྒྱུད་ནང་ཆོས་ཁྱད་ཆོས་དེ་འདྲ་རེད་ཟེར། དེ་ཁྱད་ཆོས་ཕན་གི་མ་རེད། དེ་རྒྱ་ནག་ཅན་དང་མཐུན་གི་མི་འདུག་དེ་གི་རྒྱ་ནག་ཅན་ལ་བསྒྱུར་གི་རེད་ཟེར་ཡ་བྱེད་བ། རྒྱ་ནག་ཅན་ལ་བསྒྱུར་མ་ཐུབ་རུང་ཁྱོད་རང་གི་སོ་སོ་ཁྱད་ཆོས་དེ་སྲུང་སྐྱོབ་བྱེད་མ་ཐུབ་བ་བྱེད་བ། དེ་གི་བོད་བརྒྱུད་ནང་ཆོས་ཀྱི་ནུས་པ་ཉམས་ཡ། དེ་གི་ཆེད་དུ་རེད་བསམ་གི་འདུག་ག་རེ་རེད་ཟེར་ན་ཁོ་དངོས་གནས་ཀྱི་དམིགས་ཡུལ་དེ་བོད་མི་རིགས་འདི་རྒྱ་མི་ཅན་ལ་བསྒྱུར་ཡ་རེད་བ། རྒྱ་མི་ཅན་ལ་བསྒྱུར་ཚར་ཡིན་ན་བོད་བརྒྱུད་ནང་ཆོས་དེ་རང་བཞིན་ཉམས་འགྲོ་གི་རེད། བོད་མི་རིགས་དེ་མི་རིགས་ཅིག་བསྡད་དེ་ཡང་ན་བོད་བརྒྱུད་ནང་ཆོས་རྒྱ་མི་ཅིག་བསྒྱུར་ཐུབ་མ་དེ་བཞིན། འོན་ཀྱང་བོད་བརྒྱུད་ནང་ཆོས་དེ་བོད་མི་རིགས་རྒྱ་མི་བསྒྱུར་ཡ་ལ་དགག་བྱ་ཟེར་ནི་མི་འདུག་ག་རེ་ཟེར་ན་འགག་རྡོ་གཙོ་ཆེ་ཤོས་ཆགས་འདུག་ར། དེ་བཞིན་བོད་བརྒྱུད་ནང་ཆོས་དེ་ནུས་མེད་བཟོ་ཡ་ལ་དེ་ནི་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ཡ་དེ་འདྲ་སྲིད་ཇུས་ཅིག་སྤྱིར་བཏང་རྒྱ་མིའི་བསམ་བློ་བཏང་སྟངས་ངས་དེ་འདྲ་མིན་འགྲོ་བསམ་འདུག་དེ་བཞིན་བོད་བརྒྱུད་ནང་ཆོས་དེ་རྩ་མེད་བཟོ་ཡ་དང་དེ་འདྲ་བྱེད་ཡ་དེ་ཁོ་ན་དམིགས་ཡུལ་མ་རེད། བོད་བརྒྱུད་ནང་ཆོས་རྩ་མེད་བཟོ་ཡ་དམིགས་ཡུལ་དེ་ག་རེ་རེད་ཟེར་ན། དེ་གི་བོད་པ་ཚོ་ལ་སོ་སོ་མི་རིགས་སོ་སོ་གི་རང་བཞིན་སོ་སོ་གི་གོམས་གཤིས་དང་སོ་སོ་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་བསྡད་ཡ་ལ་ནུས་པ་མ་ཐོན་ཡ་ཆེད་དུ། ལགས་སོ། ད་ཁ་སང་ད་ལྟ་བོད་ནང་གི་ད་རྩོམ་པ་པོ་གྲགས་ཅན་ད་ལྟ་དབྱངས་དགའ་ལགས་འདུག་སེ་ད་དགོངས་པ་རྫོགས་པ་རེད། ད་འདི་ཁོ་རང་གིས་དཔེར་ན་ཅིག་བཀའ་མོལ་གནང་པ་ཅིག་ང་ཚོ་སྤྱི་ཚོགས་དྲ་རྒྱའི་སྟེང་དུ་མཇལ་འདུག་བ། དེ་ནང་གཙོ་བོ་ཅིག་འདི་གསུང་གི་འདུག་ཁོ་རང་སྨན་ཁང་ལ་ཡོད་པའི་སྐབས་སུ་ཨ་ནི་སྨན་བཅོས་དུས་ཐོག་ལ་མ་གནང་ཡ་རེད། ཨ་ནི་ཕྱི་རྒྱལ་ལ་དཔེར་ན་སྨན་བཅོས་བྱས་ཅིག་ད་བཀག་སྡོམ་བྱས་ཡོད་ས་རེད། ད་དེ་གི་ཐོག་ནས་ཡང་ཅིག་རྒྱ་ནག་གཞུང་གི་ངོས་ནས་བོད་ནང་གི་དཔེར་ན་ཤེས་ཡོན་ཅན་དེ་ཚོ་ལ་དམ་དྲག་བྱེད་ཡ་རེད། ལྷག་པར་དུ་ཨ་ནི་ཁོ་རང་ཚོས་ཀྱི་དཔེར་ན་ཅིག་བོད་དོན་དང་འབྲེལ་བའི་སྒང་ལ་ད་ཅིག་རྩོམ་སྤེལ་བ་ཡིན་ནའི་རེད། དེ་དུས་རྒྱུན་ནས་འཛིན་བཟུང་གནང་བསྡད་ཀྱི་ཡོད་རེད་བ། དེ་ཡང་རྒྱ་ནག་གཞུང་གི་དམིགས་ཡུལ་དཔེར་ན་གལ་ཆེན་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཤེས་ཡོན་པ་ཅིག་མེད་པ་བཟོ་ཡ་ཆོག་ར། ད་དེ་གལ་ཆེ་ཤོས་བརྩི་བསྡད་ཡོད་རེད། གལ་ཆེ་ཤོས་བརྩི་བསྡད་ཡ་དེ་སྤྱིར་བཏང་ང་ཚོ་ཤེས་ཀྱི་རེད། རྒྱ་ནག་ལ་ཞིབ་འཇུག་བྱེད་མཁན་ཤེས་ཀྱི་རེད། མའོ་ཙེ་ཏུང་ངོ་མ་ཤེས་ཀྱི་རེད། མེ་མདའ་དང་སྨྱུ་གུ་གཉིས་གལ་ཆེ་ཤོས་ཡིན་ཟེར་གྱི་རེད། སྨྱུ་གུ་དེ་ག་རེ་དྲིལ་བསྒྲགས་རེད། མེ་མདའ་དེ་དྲག་པོ་རེད། དྲིལ་བསྒྲགས་དེ་ག་རེ་རེད། མི་མང་མགོ་སྐོར་བཏང་ཡ་རེད། མགོ་སྐོར་བཏང་ཟིན། དེ་བཞིན་དེ་གལ་ཆེ་ཤོས་བརྩི་གི་རེད། ད་ཅང་ཙེ་མིན་སྐབས་སུ་དེ་ནི་དེ་ག་ལ་འབའ་ཧུག་ཡོད་རེད། དེ་དཔལ་འབྱོར་ཐོག་ནས་མི་བསླུ་བྲིད་བྱེད་ཡ། ལགས། དེ་ག་ད་རྒྱ་མི་གི་བོད་པ་ཡིན་ན་ར་རྒྱ་མི་ཡིན་ན་དབང་སྒྱུར་བྱེད་ཡ་ཐབས་ཤེས་གསུམ་རེད། གཅིག་དྲག་པོ། ལགས། གཅིག་མགོ་སྐོར་བཏང་ཡ། གཅིག་བསླུ་བྲིད་བྱེད་ཡ། རྔན་པ་སྤྲད་ནས། དེ་བཞིན་བོད་པའི་ནང་ལ་གལ་སྲིད་སོ་སོ་མི་རིགས་ཁེ་ཕན། སོ་སོ་མི་རིགས་སྐད་རྒྱག་ཐུབ་ཡ། སོ་སོ་གཙང་ཡིག་འཕྲོད་དེ་གི་དེ་ཚོ་དེ་ཁོ་རང་གི་དེ་སྨྱུ་གུ་ལ་གནོད་གི་ཡོད་རོ། དེ་གི་དེ་ཐད་ཀར་ཁོ་རང་ཁ་གཏད་རེད་དེར། ཁོ་མི་རིགས་མགོ་སྐོར་བཏང་ཡ། བོད་པ་མགོ་སྐོར་བཏང་ཡ་དེ་ཚོ་ལ་གནོད་གི་ཡོད་རེད། དེ་ནང་བཞིན་ཁོ་བོད་ཆོས་དང་རིག་གཞུང་དང་མི་རིགས་ངོ་བོ་དང་དེ་ཚོ་ཉམས་མེད་བཏང་ཡ་ལ་དེ་གནོད་གི་ཡོད་རེད། དེ་ཡང་དེ་ཁོ་ཐད་ཀར་ཁ་གཏད་ཆགས་ཡོད་རེད། ཐད་ཀར་ཁ་གཏད་ཆགས་དེ་ད་ལྟ་ཙམ་གྱི་མ་རེད། སྔོན་མ་ནས་བོད་ཀྱི་ཆོས་དང་རིག་གཞུང་དང་བོད་པའི་ནང་མི་འཇོན་པོ་ཆགས་ཀྱི་འདུག་དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དཔེར་ན་ཚོང་པ། ང་ཚོ་ལྷ་ས་ཚོང་པ་ཡིན་ན་ར་དེ་རྩོམ་པ་པོ་ཡིན་ན་ར་དེ་དང་འཇོན་པོ་ཆགས་ཀྱི་འདུག་བསམ་ན་ཁོ་ཐབས་ཤེས་འདྲ་མི་འདྲ་བྱས་ནས་མ་ཉེས་ཁ་གཡོག་བྱས་ནས་ཚང་མ་བཙོན་ཁང་ནང་བཟུང་འགྲོ་གི་ཡོད། དེ་བཞིན་བོད་པའི་ནང་ལ་ཅིག་མི་འཇོན་པོ་ཡག་ཚ་ཡོང་འདུག་ཐ་ན་དཔོན་པོ་དེ་ཚོ་དེ་ཚོ་འཇོན་པོ་ཆགས་འདུག་ཟེར་ན་རྒྱ་ནག་ལ་བཏང་ཡ་ཟེར་འདྲ་ཞུ་བ། ལགས་ལགས། དེ་འདྲ་བྱས་ནས་བོད་པའི་ནང་ལ་འགོ་ཁྲིད་ཡ་དང་མཁས་པ་དང་འཇོན་པོ་དང་དེ་ཚོ་མ་ཡོང་བ་དེ། རྒྱ་མིའི་སྲིད་ཇུས་མགོ་མཐའ་ལ་བྱེད་བསྡད་ཡོད་ད། ལགས། ཞུ་ཚ་པོ་ནམ་རྒྱུན་ཞུ་འཇུ་བྱེད་བལྟས་བསྡད་པ་ཡིན་ན་དེ་ཚོ་མཐོང་བསྡད་ཀྱི་རེད། ལགས། ཨ་ལས་ཨང་འཇོན་པོ་མགོ་བོད་ཡིན་དུ་མེད་པ་བཟོས་སོང་ཨ། གཅིག་བྱས་སོང་ཨ། གཉིས་བྱས་སོང་ཙང་དེ་བྱེད་བསྡད་ཡོད་རེད། བོད་ནང་ལ་མ་བྱུང་ཡང་ཆེད་དུ་དེ་བཞིན་ད་ལྟ་དེ་མཁས་པ་ཡིན་ན་ར་རྩོམ་པ་པོ་ཡིན་ན་ར་མི་རིགས་ཐུག་སྐད་ཆ་ཐ་ན་ཆུ་དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གི་ཁྲིམས་ལ་ཆ་ཚང་བསྟུན་ནས། ལགས། ནང་ཆོས་སྤེལ་ཡ་ཐབས་ཤེས་བྱས་ཡོད་དེ་རྒྱ་ནག་ཁོ་ཨུ་ཚུགས་རྒྱག་ཙམ་མེད་པ་བཟོ་བ་རེད། ལགས། དེ་འདྲ་འདྲ་བོ་དེ་རང་བཞིན་འགྲོ་བསྡད་ཡོད་རེད། ཁོ་མགོ་མཐའ་ལ་འགྲོ་རྩྭ་ཐང་དངུལ་ས་དོ་རུ་ཆགས་འགྲོ་ཡོད་རེད་མ་ཐུབ། ལགས། ལགས་སྐུ་ངོ་ལགས་ད་ལྟ་སྡོམ་ཡག་པོ་ཞུ་སྐྱོན་གནང་ད་མེ་མདའ་བྱས་སྨྱུ་གུ་དེ་ནས་དངུལ། ད་དངུལ་སྒང་ལ་དུས་ཁ་སང་ད་ལྟ་ཞི་ཅིན་ཕིང་གིས་ད་སྤྱི་ལོ་གསར་པའི་འཚམས་འདྲི་གི་ད་ལྟ་གསུང་བཤད་དེ་གནང་འདུག་བ། དེ་འདི་ནང་ཁོ་རང་གིས་ད་རྒྱ་ནག་དེ་འཛམ་བུ་གླིང་ནང་ལ་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་དེ་ཡིན། གཉིས་པ་ཡིན་པ་མ་ཟད་ད་དཔལ་འབྱོར་གྱི་གནས་བབ་དེ་ད་རྒྱ་མིའི་སྒོར་མོ་ཨ་ནི་ཁྲག་ཁྲིག་120་ད་ལོན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་བ། ད་དཔེར་ན་རྒྱ་ནག་དཔལ་འབྱོར་ཇི་ཙམ་གྱི་སྟོབས་ཆེན་པོ་ཆགས་པ་ཡིན་ན་དེ་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་དཔེར་ན་གནོན་ཤུགས་སྤྲད་ཡ་རེད། དམིགས་བསལ་ད་ལྟ་ཤྲི་ལང་ཀ་རེད། ད་དཔེར་ན་ཅིག་ཉེ་འཁོར་གྱི་ཁྱིམ་མཚེས་དེ་ཚོ་རེད་བ། ད་ནང་བཞིན་གྱི་ཨ་ཧྥེ་རི་ཀ་ལྟ་བུ་རྒྱལ་ཁབ་མང་པོ་ཅིག་ལ་ཁོ་རང་ཚོས་དངུལ་གྱི་ཐོག་ནས་བུ་ལོན་གཡར། རྗེས་ལ་ཨ་ནི་ཡང་དེ་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་བྱས་ཁོ་རང་ཚོ་དགོས་མཁོ་དཔག་པའི་འགྲོ་དགོས་ཀྱི་འདུག་བ། དེ་ཡང་འབྱུང་རྒྱུ་ཤུགས་རྐྱེན་ག་ཚོད་སླེབས་ཡོད་ན། ད་སྤྱི་བཏང་ལྟ་ཡ་རེད། འཛམ་བུ་གླིང་ཐོག་ཚང་མ་དེ་དཔེར་ན་འདས་པའི་ལོ་གཉིས་གསུམ་ནང་ལ་ནད་ཡམས་ཅན་གྱི་རྒྱ་ནག་དཔལ་འབྱོར་དེ་ཕལ་ཆེར་བརྒྱ་ཆ་ནས་ཕལ་ཆེར་སྔོན་མ་ནས་བརྒྱ་ཆ་45་ཁོ་ཚོ་ཆག་ཡག་རེད་རྩིས་རྒྱག་རེད། ད་ཕལ་ཆེར་ཉི་མ་གཉིས་གསུམ་སྔོན་ལ་ཁྱབ་བསྒྲགས་བྱས་སོང་ཨ། ཕལ་ཆེར་2022་རེད་ན་རྒྱ་ནག་གི་དཔལ་འབྱོར་ཕལ་ཆེར་བརྒྱ་ཆ་2་འདི་ཚགས་ཤོས་ཡིན་བསམ་སོང་། ད་ཞེ་པོ་ཅིག་ཉམས་པ་ཆགས། དཔེར་ན་2008་ཚར་ནས་2018་ཚར་བར་ལ། རྒྱ་ནག་དཔལ་འབྱོར་ཕལ་ཆེར་བརྒྱ་ཆ་8་ནས་13་14་དེ་རྐྱང་རྐྱང་རེད། འོན་ཀྱང་2018་ནས་བཟུང་ནས་ཡོད་ར། དེ་ནས་མར་ཆག་ད་ལྟ་བར་དུ་བརྒྱ་ཆ་2-3་ཟེར་ཡ་ར། ད་མ་འོངས་པ་དེ་ནི་བརྒྱ་ཆ་2-3་མ་གཏོགས་འཕར་གི་མ་རེད་ཟེར་བསྡད་འདུག་དེ་བཞིན་ཁོ་ཕལ་ཆེར་དེ་ཞེ་པོ་ཅིག་ཉུང་འགྲོ་འདུག་རྒྱ་ནག་ད་ནད་ཡམས་དེ་ག་རེ་རེད་ཟེར་ན་དཔལ་འབྱོར་ཟེར་ཡ་དེ་ཡ་མཚན་གྱི་འདུག་ཁོ་ཡར་འཕར་བསྡད་ན། ཁོ་མེ་འབར་བསྡད་ན་ཤིང་ག་ཚོད་གཡར་ན་མེ་ཆེར་ཆེར་འགྲོ་གི་འདུག་མར་གྱི་གསོ་བ་ཡིན་ན། མར་སྡུག་རུ་འགྲོ། དེ་ནས་ཡག་ཅིག་ཡང་བསྐྱར་ཡར་འཕར་ཡ་ལ་ཏོག་ཙམ་ཁག་པོ་འདུག་དེ་ཀྱང་ངས་ཨ་འདྲ་ཅིག་ད་ཅིག་འཛམ་གླིང་ཐོག་མང་པོ་ཅིག་དཔལ་འབྱོར་གྱི་འགྲོ་སྟངས་དང་རྒྱ་ནག་དཔལ་འབྱོར་དེ་ཚོ་ཐོག་ལ་དབྱེ་ཞིབ་བྱས་ཏེ་དེ་ཚོ་ལྟ་དེ་མང་ཆེ་ཤོས་ཅིག་ད་མ་འོངས་པ་རྒྱ་ནག་དཔལ་འབྱོར་ཕལ་ཆེར་བརྒྱ་ཆ་45་ནང་ལ་45་ལྷག་ལ་འགྲོ་ཐུབ་མ་རེད། དེ་མིན་གཉིས་གསུམ་ད་རྒྱ་གར་ནས་ནི་དྲུག་བདུན་བརྒྱད་འགྲོ་བསྡད་འདུག་ད་དེ་འདྲ་འགྲོ་ཐུབ་མ་རེད། མ་འོངས་པ་ཕལ་ཆེར་མགྱོགས་ཤོས་དེ་རྒྱ་གར་ཆགས་བསྡད་ཀྱི་རེད། ད་རྒྱ་ནག་དེ་རྦད་དེ་འགྲོ་ཐུབ་མ་རེད་ཟེར་ད་ཕལ་ཆེར་ཚང་མ་འདྲ་ཅིག་དེ་འདྲ་རེད་ཤག་ལགས། ད་དེ་འདྲ་བྱས་དེ་དཔལ་འབྱོར་ཨང་དང་པོ་རེད། ཨང་གཉིས་པ་དེ་ད་སྤྱིར་བཏང་ཨ་མི་རི་ཀ་ཡོ་རོབ་དེ་རྒྱ་ནག་ལ་ཚོང་བཀག་ཡིན་བཀག་ཡིན་ཟེར་གི་ཡོད་རེད་དེ། འདས་པའི་ནང་ལ་ཚོང་དེ་ཚོ་དེ་ཕྱི་ལོགས་ཚོང་རྒྱག་ཡ་དེ་རྒྱ་ནག་དང་མུ་མཐུད་དུ་ཡར་རྒྱས་འགྲོ་བསྡད་འདུག་ལགས། ག་ས་ག་ལ་འགྲོ་བསྡད་འདུག་འོན་ཀྱང་ཚོང་རྒྱག་ས་དེ་ཨ་རི་དང་ཡོ་རོབ་ནང་ལ་བརྒྱ་ཆ་ནི་ཉུང་། ལྷོ་ཨེ་ཤི་ཡ་ཟེར་འདྲ་དེ་མིན་ཨ་ཧྥེ་རི་ཁ་ཟེར་འདྲ་དེ་མིན་རྒྱལ་ཁབ་ནང་ཏོག་ཙམ་མང་བསྡད་འདུག་ལགས། དེ་གི་ད་མ་འོངས་པ་དེ་ཐོག་ལ་མུ་མཐུད་དུ་འགྲོ་ས་རེད་དེ། འོན་ཀྱང་སྔོན་མ་ནང་བཞིན་དཔེར་ན་ཚོང་འདྲ་འདྲ་རྒྱག་པ་ཡིན་ན་ངས་ཅ་ལག་ས་ཡ་གཅིག་བཙོང་བ་ཡིན་ན་ས་ཡ་གཅིག་དང་འབུམ་གཅིག་ཁེ་བཟང་ཡོད་ན་ངས་ཨ་ཧྥེ་རི་ཁ་དང་ལྷོ་ཨེ་ཤི་ཡ་གི་ལུང་པ་དེ་ཚོར་བཙོང་བ་ཡིན་ན་ས་ཡ་གཅིག་བཙོང་བ་ཡིན་ན་འབུམ་གཅིག་ཁེ་བཟང་མི་འདུག་ཨ། ཁྲི་ལྔ་དྲུག་ཁྲི་གསུམ་བཞི་མ་གཏོགས་མི་འདུག་ཨ། དེ་བཞིན་དེ་འདྲ་བོ་ཁོ་ཚོང་ཅིག་ཁྱད་པར་མེད་རུང་ཁེ་བཟང་དང་དེ་ཚོ་ཐོག་དེ་རྒྱ་ནག་ལ་ཡོང་སྒོ་ཉུང་འགྲོ་ཡ། དེ་ནང་བཞིན་རྒྱ་ནག་ནང་ལ་དཔལ་འབྱོར་དང་དེ་ཚོ་ཉམས་མེད་འགྲོ་དུ་མ་འོངས་པ། ད་ལྟ་ཅི་གསུངས་བསྡད་པ་ནང་བཞིན་དཔལ་འབྱོར་དེ་རྒྱ་ནག་ལ་ག་ཚད་ཨ་བརྟེན་ཐུབ་ཡོད་པ། ད་ཞི་ཅིན་ཕིང་ཁ་སང་ཚོགས་འདུ་སྒང་དེ་འདྲ་བཤད་སོང་བ་མ་རེད་དེ། ལོ་གསར་གྱི་གཏམ་བཤད་ནང་རྫིག་པོ་བཤད་སོང་། འོན་ཀྱང་ང་ཚོ་ལོ་སྔོན་མ་འདས་པའི་ལོ་གསུམ་དེ་ཞི་ཅིན་ཕིང་དེ་ཟླ་བ་དང་པོ་ཚེས་1་གསུང་བཤད་ཉན་དང་ད་ལོ་དེ་ཞེ་པོ་འགྱངས་བསྡད་ཡོད་རེད། སྔོན་མ་དེ་ཞེ་པོ་རྩུབ་པོ། དེ་དངོས་སུ་ཧ་སྔོན་དེ་སྦོ་ཤོ་ཚ་བོ། ལགས། དཔེར་འཛམ་བུ་གླིང་ད་ང་ཡིན་ཟེར་ཡ་བྱས་པ། ལགས་ལགས། ཨ་མི་རི་ཀ་ཁྱོད་ཚོ་ཙོག་གེ་བསྡད་ཟེར་ཡ་དང་ད་རེས་ནི་ཧ་ལས་པ་འཇམ་པོ། ལགས་ལགས། དེ་དོན་ནི་ག་རེ་རེད་ཟེར་ན་འབག་ཧུག་དེ་སྐམ་འགྲོ་དུས། ལགས། མི་ཡ་ཏོག་ཙམ་འཇམ་འོང་གི་འདུག་བ། ལགས་ལགས། དེ་གི་རྒྱ་ནག་དེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་ཧ་ཅང་གསལ་བོ་རེད། འཕྲད་འདུག་དེ་ནི་ཏོག་ཙམ་འཇམ་རུ་འགྲོ་གི་འདུག་བ། ལགས་ལགས། འཇམ་རུ་འགྲོ་གི་ཡོད། དེ་བཞིན་མ་འོངས་པ་དེ་དཔལ་འབྱོར་དེ་གི་རྒྱ་ནག་ག་ཚོད་བསྟུན་ཐུབ་ཀྱི་ཡོད་པ་གང་ཤེས། འོན་ཀྱང་ད་ལྟ་ང་ཚོ་དེ་སྤྱི་ཚོགས་དྲ་ལམ་འདི་ཚོ་བལྟས་པ་ན་རྒྱ་ནག་ནང་ལ་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ་བསྡད་པ། དེ་ནི་སྒེར་གཉེར་བསྡད་པ། ཚོང་ཁང་ཡིན་ཟ་ཁང་ཡིན་པའི་ས་ཡ་མང་པོ་སྒོ་བརྒྱབ་བསྡད་པ། ལགས། མི་གཞོན་དེ་ཚོ་མང་པོ་ལས་ཀ་ཤོར་བསྡད་པ། སྔོན་མ་གླ་ཆ་ཡར་འཕར་བསྡད་པ་དེ་ཚོ་མར་ཟག་བསྡད་པ། ཐ་ན་ཁ་ཤས་ལུང་པ་ཁ་ཤས་གཞུང་ཞབས་དེ་ཚོ་གླ་ཆ་སྤྲད་ཡ་མེད་པ། ཐ་ན་ཁ་ཚོ་ནད་ཡམས་བཀག་མཁན་དེ་དུག་ལོག་དཀར་པོ་གྱོན་མཁན་དེ་ཚོ། ལགས། སྐད་རྒྱག་ནས་ག་རེ་ཁོ་ཚོ་གླ་ཆ་མ་རག་པ་དེ་འདྲ་བྱས་དུས། རྒྱ་ནག་ནང་དཔལ་འབྱོར་བྱས་པ། ལགས། ཞི་ཅིན་ཕིང་སྦོ་ཤོ་བཤད་བསྡད་ཡ་དེ་སྐད་ཆ་དེ་ག་རེ་རེད་ཟེར་ན། སྔོན་མ་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་སྐབས་སུ་དེ་ལོ་10་གྲངས་ནང་ལ། ལགས། བརྒྱ་ཆ་8་ནས་13་14་འཕར་བསྡད་ཡ་བྱས་པ། ལགས། དེ་གི་མ་རྩ་དེ་བཤད་བསྡད་ཡོད་རོ། ལགས། འོན་ཀྱང་དེ་ད་ལྟ་མར་ཟག་བསྡད་འདུག་ལགས། མར་ཟག་དུས་དེ་བཞིན་ལང་ཆེ་ཤོས་ཅིག་ཡིན་ན་འདྲ། དེ་ཚོ་ཐོག་ཕྱི་རྒྱལ་ཐོག་ལ་དཔལ་འབྱོར་དེ་ག་རེ་བྱེད་ཐུབ་ཀྱི་རེད། སོ་སོ་ནང་ག་རེ་བྱེད་ཐུབ་དེ་ད་ཅི་བཤད་དང་ནི་འབག་ཧུག་དེ་མཐུག་པོ་ག་ཚོད་བསྡད་ཐུབ་ཀྱི་རེད། དེ་ཐེ་ཚོམ་བྱེད་དགོས་ཡ་ཅིག་རེད་ཤག་མ་ཚད། ཁོ་ལོ་ཁ་ཤས་ནང་རྦད་དེ་ཉམས་མ་སོང་ན་ཡོད་རོ། ལགས། སྤྱི་ཡོངས་ཀྱི་བལྟས་པ་ཡིན་ན་མར་ཉམས་བསྡད་འདུག་ཉམས་བསྡད་ཡ་དེ་རེད་བསྡད་དུས། ཞི་ཅིན་ཕིང་ངས་གང་ནས་ཤོད་དང་ཟླ་བ་དང་པོ་ཚེས་1་སྐད་ཆ་དེ་འཇམ་རུ་འཇམ་རུ་འགྲོ་བ་ནང་བཞིན་གྱི། ལགས། མ་འོངས་པ་འཛམ་གླིང་ཐོག་ལ་སྔོན་མ་ནང་བཞིན་གྱི་ཧམ་པ་ཆེན་པོ། སྤོབས་པ་ཆེན་པོ། གདེང་ཚོད་ཆེན་པོ། དེ་འདྲ་ཅིག་ཡོང་ཐུབ་མ་རེད་བསམ་འདུག་མ་ཚད། ལགས། མ་འོངས་པ་ཅིག་ཕྱིན་ན་དཀའ་ངལ་འཕྲད་མེད་འགྲོ་བསམ་འདུག་ལགས། ད་ལྟ་སྐུ་ངོ་ལགས་གོང་གསུངས་སོ། གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་ད་རང་གསུང་གི་འདུག་ད་ལྟ་ད་ལོ་སྤྱི་ལོ་གསར་པའི་གི་གཏམ་བཤད་འདི་དེ་སྔ་དང་བསྡུར་བས་ན་ཉམ་ཆུང་བ་འདུག་ཁོ་རང་རོ། ད་འདི་ན་ཡང་ཁོ་རང་གིས་རྒྱ་ནག་གི་བྱས་རྗེས་ཅིག་གཙོ་བོ་ཅིག་འདི་ན་འདི་བཤད་ཀྱི་འདུག་བ། 2008་ཀྱི་ནང་དུ་ཨོ་རྩལ་འགྲན་བསྡུར་དེ་གཅིག་བྱས། 2022་དགུན་དུས་ཀྱི་ནང་དུ་ཨོ་རྩལ་འགྲན་བསྡུར་ཡོད་ར། དེ་ཚོ་ཡག་པོ་ཞེ་པོ་བྱུང་སོང་ལབ་ནས་བཤད་ཀྱི་འདུག་ད་ཕྱོགས་གཅིག་ནས་ཡང་ཕྱི་དཔེར་ན་ཅིག་རྒྱལ་ཁབ་དེ་ཚོ་གི་རྒྱ་ནག་ཅིག་བལྟས་དུས་ཙམ་པ་ད་ཨོ་རྩལ་འགྲན་བསྡུར་དེ་ཚོ་སྤྱིར་བཏང་ཁོ་རང་ཚོ་གི་འཇམ་པོའི་ནུས་སྟོབས་ལབ་ཀྱི་འདུག་ད་དབྱིན་སྐད་ཞུས་པ་ཡིན་ན་སོཕ་པ་ཝར། འཇམ་པོའི་དེ་ལ་ཞེ་པོ་ངོས་འཛིན་བྱེད་ཀྱི་འདུག་བ། དེ་ལ་རྒྱལ་ཁབ་མང་པོ་ཅིག་གིས་ཡིད་སྨོན་སྐྱེ་ཧང་སང་གི་འདུག་བ། ད་རྒྱ་ནག་གིས་ཡང་དཔེར་ན་ཕྱི་གི་དཔེར་ན་ཅིག་ཕྱི་རྒྱལ་ཁབ་ལ་ཅིག་འཇམ་པོའི་ནུས་སྟོབས་ཀྱི་ཐོག་ནས་ནུས་པ་ག་ཚོད་སྟོན་གྱི་ཡོད་ན། འཇམ་པོའི་ནུས་སྟོབས་དེ་དངོས་གནས་ཀྱི་འཇམ་པོའི་ནུས་སྟོབས་དེ་རིག་གཞུང་དང་ལྟ་གྲུབ་དང་། དེ་ཚོ་སྒང་ལ་ཡིན་མིན་ན་ཚན་རིག་ལག་རྩལ། ལགས། དང་དེ་ཚོ་སྒང་ནས་སླེབས་དགོས་འདུག་སྤྱིར་བཏང་དཔེར་ན་རྩེད་རིགས་དང་དེ་ཚོ་འཇམ་པོའི་ནུས་སྟོབས་ཆ་ཤས་ཅིག་རེད་འདུག་འོན་ཀྱང་དེ་དུས་ཚོད་ཐུང་ཐུང་ནང་རེད་འདུག་ལགས། དེ་སྲིད་དེ་སྲིད་ཧོབ་དེ་ཅིག་ལངས་འོང་འཇམ་འགྲོ་ཡ། ལགས། འོན་ཀྱང་འཇམ་པོའི་ནུས་སྟོབས་ཁ་ཤས་ཅིག་དཔེ་བཞག་ན་ང་ཚོ་བོད་པ་རེད་ན་ང་ཚོ་བོད་པའི་གི་འཇམ་པོའི་ནུས་སྟོབས་ག་རེ་ཟེར་བོད་བརྒྱུད་ནང་ཆོས་རོ། ལགས། བོད་བརྒྱུད་ནང་ཆོས་ལ་ང་ཚོ་འཛམ་བུ་གླིང་འགྲོ་བསྡད་ཀྱི་རེད། དེ་འགྲོ་དུས་ད་ལོ་འགྲོ་གི་འདུག་ཟེར་ནས་ལོ་རྗེས་མ་ཉམས་གི་མ་རེད། མ་ག་རིམ་པས་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རོ། ལགས། འོན་ཀྱང་ད་ལྟ་རྩེད་མོ་གི་རྩེད་རིགས་དེ་ཚོ་དེ་འགྲོ་སོང་ཆེན་པོ་བཏང་བ་ཡིན་ན་དཔེར་ན་ད་རེས་དེ་ཨ་རབ་པའི་རྒྱལ་ཁབ་དེ། ལགས། དཔེ་དེ་ཁོ་ཚོ་དེ་བོལ་རྩེ་ཡ་དེ་འགྲོ་སོང་ཞེ་པོ་ཅིག་བཏང་བ་རོ། ལགས། དེ་སྲིད་དེ་སྲིད་སྐད་གྲགས་ཡག་སོང་བ། འོན་ཀྱང་རྩེད་མོ་དེ་ཚར་ལོ་རྗེས་མ་ཚང་འཇམ་འགྲོ་འདུག་ལགས། དེ་གི་དེ་ཁོ་གནས་སྐབས་གནས་སྐབས་མིང་ཆེ་མིང་ཐོགས་པ་རེད་མ་གཏོགས། ཕུགས་རྒྱང་རིང་པོ་དུས་ཚོད་རིང་པོ་གི་དེ་འཇམ་པོའི་ནུས་སྟོབས་དེ་ནུས་པ་ཐོན་ཐུབ་གི་མི་འདུག་ལགས། དེ་གི་ད་ལྟ་བཤད་བསྡད་པ་ད་ག་རང་རེད། དངོས་གནས་བྱས་ན་ཞི་ཅིན་ཕིང་ཁ་སང་དེ་བཤད་མ་སོང་། ཁོ་གི་ནད་ཡམས་སྐོར་བཤད་དུས་ཚན་རིག་དང་དུས་སྐབས་དང་དེ་ཚོ་བསྟུན་ནས་ང་ཚོ་འགྱུར་བ་འགྲོ་གི་ཡོད་ཟེར་དེ་ག་རེད། ཁོ་སྔོན་མ་ནད་ཡམས་དེ་བཀག་བསྡད་ཡ་དེ། འཛམ་བུ་གླིང་ཚང་མ་དཀའ་ངལ་འཕྲད། རྒྱ་གར་ནང་ལ་དེ་མི་ཤི་མི་དྲག་བཏང་དུས་རྒྱ་གར་གི་དེ་དྲ་ལམ་དང་དེ་ཚོ་ནང་ལ་ཟུར་ཟ་བྱས་སྐད་ཆ་ག་རེ་བཤད་སོང་། ལགས་རེད། རྒྱ་མི་ཞེ་པོ་ཆགས་རེད། ཁོ་ཚོ་ཞེ་པོ་སྐྱོ་བོ་ཆགས། འཛམ་བུ་གླིང་ཚང་མ་སྐྱོ་བོ་ཆགས་རེད། རྒྱ་ནག་སྐྱིད་པོ་རེད་ཟེར་ནས། ད་ལྟ་འཛམ་བུ་གླིང་ཚང་མ་དཀའ་ངལ་ཡོད་མ་རེད། རྒྱ་ནག་སྐྱིད་པོ་དཀའ་ངལ་འཕྲད་དུས་རོ། ལགས། ད་བྱས་ནས་ཁོ་ལོ་གསུམ་ལ་བཀག་ནས་ཉི་མ་གཅིག་གློད་སོང་བ། དུས་གློད་ཡ་དུས་དགུན་ཁ་གློད་པ་རེད། ད་དེ་འུ་ཐུག་ནས་གློད་པ་རེད་མ་གཏོགས་འཆར་གཞི་ལྡན་པ་ཁོ་གློད་པ་མ་རེད། ལགས། འཆར་གཞི་ལྡན་པ་དང་ཚན་རིག་དང་མཐུན་པ་ཡིན་ན། དགུན་ཁ་ནད་ཡམས་དེ་སྡུག་རུ་འགྲོ་གི་འདུག་དབྱར་ཁ་ན་དེ་འདྲ་ཅིག་གློད་དགོས་འདུག་དེ་མ་གློད་པ་ཅིག་དགུན་ཁ་གློད་དུས་དེ་གཞུང་ག་རེ་མཚོན་གི་རེད། ཁོ་འུ་ཐུག་ནས་གློད་པ་རེད། ལགས། འུ་ཐུག་ནས་གློད་དུས་ཚོད་བྱས་དུས་ཚོད་ཚང་མ་དེ་སྔོན་མ་ནས་ནི་ཁོ་ཚོ་ཞེ་པོ་ངམ་དེ་རང་ཅིག་ད་ལྟ་ངམ་ནུས་གི་མི་འདུག་དེ་བཞིན་ངས་ག་རེ་ཞུ་གི་ཡོད་ཟེར་ན། འཇམ་པོའི་ནུས་སྟོབས་ཟེར་ཡ་དེ་པེ་ཤག་བཏོན་ནས་ད་ལྟ་ཨ་རབ་པའི་རྒྱལ་ཁབ་བོལ་རྩེ་བ་ནང་བཞིན་པེ་ཤག་མང་པོ་སྤུངས་ནས། ཧོག་ཉི་མ་གཅིག་སྐད་གྲགས་བཞག་པ་རེད། ཟ་ཁང་ནང་ལ་འགྲོ་ན་ཨ་དེ་སྦྱིན་བདག་ཚང་མ་ང་ཡིན་ད་ཟེར་ནས་མི་ཁ་ལག་ཟ་མཁན་ཚང་མ་སྦྱིན་བདག་བྱས་ན་དེ་སྲིད་དེ་སྲིད་སྐད་གྲགས་བཞག་གི་རེད་བ། ལགས། འོན་ཀྱང་དེ་ཚོད་ན་སང་ཉིན་བརྗེད་ཚར་ཡོད་རེད་བ། ལགས། དེ་ཡང་དེ་དེ་འདྲའི་ནུས་སྟོབས་རེད་མ་གཏོགས་དངོས་གནས་ཀྱི་ཆོས་རིག་གཞུང་སོ་སོ་སྲོལ་རྒྱུན་ཡིན་མིན་ནི་དེ་མིན་ཚན་རིག་དེ་ཚོ་ཐོག་ནས་རྒྱ་མི་ཡོད་ར། ལགས། འཛམ་བུ་གླིང་བསྟན་ཡག་གི་ནུས་སྟོབས་མི་འདུག་ཁོ་ཚོ་དེ་ནད་ཡམས་བཀག་ཡ་དེ་ནི་ད་ལྟ་བཤད་ནུས་མ་སོང་བ། དེ་ནང་བཞིན་ཁོ་ཚོ་དེ་སྤྱི་ཚོགས་རིང་ལུགས་ཟེར་ནས་ཞེ་པོ་བཤད་དགོས་རེད། དེ་དངོས་གནས་ཚིག་བཤད་དགོས་རེད། བཤད་ནུས་གི་མི་འདུག་ལགས། འདི་ཚོ་ཚང་མ་ཁོ་རང་འཇམ་པོའི་ནུས་སྟོབས་མིན་པ་ཤེས་གི་ཡོད་རོ། ཨོ་དེ་བཞིན། ལགས། ངས་བལྟས་པ་ཡིན་ན་དེ་རེད། རྩེད་མོ་རྩེད་རིགས་དང་འདི་ཚོ་དེ་པེ་ཤག་ཅིག་སྤུངས་ཐུབ་ཡ་གི་དེ་འདྲ་རེད། ཁོ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཅིག་མི་རིགས་ཅིག་འཛམ་བུ་གླིང་ཐོག་ནས་མི་ཆེ་མཐོང་བཞག་ཡ། མི་དྲན་ཐུབ་ཡ་དེ་དེ་འདྲའི་ནུས་པ་དེ་ཡོད་མ་རེད། དེ་རྒྱ་ནག་ལ་ཡོད་མ་རེད། ལགས་སོ། སྐུ་ངོ་ལགས། ང་ཚོ་ད་དུས་ཚོད་རྐྱེན་པས་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་སྐུ་ངོ་ལགས་ང་ཚོ་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་སྤྱི་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས།